རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་རྣམ་པ་ཚོར་ནང་འདུས་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་གུས་པའི་སྐྱེ་བ་སྔ་ཕྱི་དང་འབྲེལ་བའི་བརྙན་གྱི་ཚན་ཁག་15་རྣམ་པ་ཚོར་སྤྱན་འབུལ་ཟིན་པ་ཡིན། སྤྱན་འབུལ་བྱས་པ་གི་དེའི་ནང་ལོགས་ལ་ཡ་ག་རེ་ཟེར་བོད་ཕྱི་ནང་གཉིས་ཀྱི་གི་དེ་སྙེད་ཀྱི་མང་པོ་ཅིག་གི་སྐྱེ་བ་སྔ་ཕྱི་དང་འབྲེལ་བའི་བསམ་ཚུལ་དེ་གས་དེ་གི་བརྙན་ཚང་མ་དེ་ཚོ་དེའི་ནང་ལོགས་ཀྱི་སྙིང་པོ་ཚང་མ་དེ་དོན་བསྡུས་དེ་གས་དེ་ཚུར་བསྡུས་ནས་དེ་གས་དང་འབྲེལ་བའི་བསམ་ཚུལ་དེ་ཨ་ནི་ད་རིང་རྣམ་པ་ཚོར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ཡག་པོ་ཞིག་གཟིགས་རོགས་གནང་ཟེར་དེ་ཞུ་ཡ་ཡིན། རང་རྣམ་ཤེས་དེ་ལུས་པོ་ལས་ཐོན་ནས་ཐེངས་མ་ཁ་ཤས་ཁ་ཤས་དེ་འདྲའི་དཀའ་ངལ་ད་འཕྲད་མྱོང་ཡོད་ར། དེ་དཀའ་ངལ་འཕྲད་མྱོང་ཡོད་ཙང་ཨ་ནི་ང་རང་གི་ལུས་ལས་ལོགས་སུ་གྱུར་པའི་རྣམ་ཤེས་ཡོད་པ་དེ། ད་ལུང་དང་རིགས་པ་དང་གང་ཡང་བསྟུན་མ་དགོས་པ་ང་རང་རང་གི་རང་གི་ད་ཚོར་མྱོང་གོ་ཐུབ་བསྡད་པ་ཞིག་ཡིན། ད་རྣམ་པ་ཚོ་མོ་རང་གི་ང་ཚོའི་གི་ལུས་རགས་པ་འདི་ལས་ལོགས་སུ་གི་རྣམ་པར་ཤེས་པ་ཅིག་ཡོད་པ་དེ་རང་ཉིད་ཀྱི་མྱོང་ཚོར་གྱིས་གྲུབ་པ་དེ་འདུག་ཟེར་མ་བཤད་ཀྱི་འདུག་དེ་ང་ཚོའི་སྐྱེ་བ་སྔ་ཕྱི་གི་བརྗོད་གཞི་འདི་ཡི་ཐོག་ནས་སྐྱེ་བ་སྔ་ཕྱི་གི་རྣམ་གཞག་འདི་ཡི་ཐོག་ནས་གལ་ཆེ་ཤོས་ཨང་དང་པོ་དེ་ཆགས་ཀྱི་ཡོད་ད། ང་ཚོའི་ལུས་རགས་པ་འདི་ལས་ལོགས་སུ་རྣམ་པར་ཤེས་པ་ཟེར་བ་ཅིག་གི་དེ་མེད་པ་ཡིན་ན། སྔ་མ་འདིར་ཡོང་བ་དང་འདི་ལས་ཕྱི་མ་འགྲོ་ཟེར་བ་དེ་བཤད་ཀྱི་གཞི་རྩ་ཁོ་ན་ལྷག་ཡོད་མ་རེད། སྔ་མ་འདིར་ཡོང་འདི་ནས་སྐྱེ་བ་ཕྱི་མ་མར་འགྲོ་ལབ་པ་དེ་ང་ཚོའི་རགས་པའི་ལུས་འདི་ལས་གཞན་པའི་གི་རྣམ་པར་ཤེས་པ་དེ་འགྲོ་རེད། དེ་ང་ཚོའི་རྨང་གཞི་དེ་རེད། དེ་འདྲ་སོང་ཙང་རྨང་གཞི་དེ་མོ་རང་གི་མྱོང་ཚོར་གྱིས་གྲུབ་པ་དེ་འདུག་ཟེར་བཤད་ཀྱི་འདུག་ང་ཚོའི་རགས་པའི་གི་ལུས་འདི་འགྲོ་ཡ་མེད་པ་དང་ང་རང་ཚོ་ཚང་མས་གི་མིག་གིས་མཐོང་ཐུབ་ཡ་དེ། འདི་ཤི་ཡི་ཉིན་མོ་ནི་མེ་སྲེག་རྒྱག་གི་རེད། མེ་སྲེག་རྒྱག་རེད། དུ་བ་དང་ཐལ་བ་ཆགས་འགྲོ་གི་ཡོད་རེད། དེ་ང་ཚོའི་མིག་གིས་མཐོང་ཐུབ་ཀྱི་འདུག་མེ་རྒྱག་དང་ཚ་ཚ་ཚ་མེ་འབར་དུ་བ་དེ་ནམ་མཁའ་ཐོན་འགྲོ་དེ་གི་མར་ཚིག་འགྱོ་དེ་ཐལ་བ་ཆགས་འགྲོ་གི་འདུག་དེ་འགྲོ་ཐུབ་ཀྱི་མེད་པ་དེ་ང་ཚོས་ཧ་གོ་འདིར། བྱས་ཙང་དེ་འདྲ་སོང་ཙང་ང་ཚོས་ཀྱི་ལུས་ལས་ལོགས་སུ་གི་རྣམ་པར་ཤེས་པ་ཅིག་ཡོད་པ་དེ། མོ་རང་གི་མྱོང་ཚོར་གྱི་ཐོག་ནས་དཔང་རྟགས་བྱས་ཡོད། དཔང་རྟགས་གཅིག་འདི་རེད། ཡིན་ནའང་ད་ལྟ་གི་དཔང་རྟགས་བྱེད་སྟངས་དེ། ཚན་རིག་གི་ནང་ལུགས་དང་མཐུན་པའི་ཐོག་ནས་དཔང་རྟགས་བྱེད་ཡ་ཟེར་དེ་འདྲ་མ་རེད། ཤེས་ཡོན་གྱི་དཔང་རྟགས་ཅིག་ཆགས་ཀྱི་ཡོད་ཟེར་ཚན་རིག་གི་ནང་ལུགས་དང་མཐུན་པའི་དཔང་རྟགས་ཅིག་རེད་ཟེར་མ་རེད་ད་ལྟ། རྣམ་པ་ཚོ་དེ་ཅིག་ཞུ། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉིད་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉིད་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར་བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲང་མེད་ན། རྣམ་པ་ཚོ་རྒན་ཁོང་གིས་སྐྱེ་བ་སྔ་ཕྱི་ཡོད་པ་རྟོགས་སོང་གསུངས་འདུག་དེ་དགའ་ཡོད་པའི་གི་གཏམ་བཟང་ཅིག་རེད། ང་ཚོ་ཚང་མས་རྗེས་སུ་ཡི་རང་བྱེད་ཀྱི་གནས་ཅིག་རེད། ཡིན་ན་ཡང་ང་ཚོ་ནང་དོན་རིག་པའི་གི་མཚན་ཉིད་རྩོད་མཁན་ཅིག་ཡིན་པ་སོང་ཙང་དེའི་ཐོག་ནས་རྒན་ཁོང་གི་གསུང་དག་ཅིག་ཏག་ཏག་རང་མ་ལྟོས་ཨ་འགྲོ་ཅིག་འདུག་ཟེར་གྱི་ཚོར་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་ག་རེ་ཚོར་བྱུང་སོང་ཟེར་ཡིན་ན་རྒན་ཁོང་གི་སྐྱེ་བ་སྔ་ཕྱི་རྟོགས་སྟངས་དེ། ག་གེ་མོ་ཅིག་གི་ཡིད་ཆེས་པའི་གི་ལུང་ལ་བརྟེན་ནས། འདུག་ཟེར་ནས་ངེས་ཤེས་དྲངས་པའི་གི་རྗེས་དཔག་ཅིག་གི་འདུག་ཟེར་རྟོགས་སོང་གསུངས་འདུག་ད་དེ་དེ་ཅིག་ང་ཚོའི་གི་རིག་པ་དང་མ་མཐུན་ཡང་འགྲོ་རེད། ག་རེ་རེད་ཟེར་ཡིན་ན། ང་ཚོས་སྐྱེ་བ་སྔ་ཕྱི་དེ་ཚོ་བྲིས་ཏེ། ད་ང་ཚོས་གཞལ་བྱའི་གི་གནས་གསུམ་ནང་ལ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གསུམ་ནང་ལ་ཅུང་ཟད་ལྐོག་གྱུར་ཁོངས་གཏོགས་བཞག་གི་རེད། ཅུང་ཟད་ལྐོག་གྱུར་ཁོངས་གཏོགས་བཞག་དགོས་པ་སོང་ཙང་དེ་ཉིད་ཀྱིས། ད་ཅུང་ཟད་ལྐོག་གྱུར་གྱི་རིགས་དེ་ཚོ་བྲིས་ཏེ་ལུང་གི་རྟགས་ལ་བརྟེན་ནས་སྒྲུབ་པ་ཡིན་ན། རྣོན་པོ་ཤེས་རབ་ཅན་གྱི་རྟགས་འདུག་ཟེར་ཆགས་ཡོད་རེད། ད་ལུང་ལ་བརྟེན་ནས་ང་ཚོ་སྒྲུབ་ཡ་དེ་ལ་ཤིན་ཏུ་ལྐོག་གྱུར་ཡིན་དགོས་ཟེར། ད་འདུག་སེ་བྱས་ནས་གཞུང་ལུགས་ནང་ལོགས་ཀྱི་འགྲོས་ནང་ཤེས་ཡོན་གྱི་འགྲོས་འདྲ་བོ་ཅིག་འདུག་སེ་ཆགས་འདུག་དེ་ཡིན་ན་ཡང་། ད་དེ་རྒན་ཁོང་གིས་ད་རྟོགས་སྟངས་དེ་ག་འདྲ་ཅིག་ཡིན་ན་བསམ། དེའི་ཐོག་ནས་ཅིག་དྲི་བ་འདྲ་བོ་ཅིག་དང་དོགས་པ་འདྲ་བོ་ཅིག་མ་ཟ་ཀ་མེད་ན་ཅིག་འདུག་ཟེར་རྣམ་པ་ཚོར་འདི་ཅིག་ཞུ་འདོད་བྱུང་། ག་ཞིག་འདུག་དེ་ནས་བཟུང་སྟེ་ཀ་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཡིན་ཟེར། ད་ལྟ་ཞུ་བ། ནི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་རྒྱག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁུ་ཁོག་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད། ད་ལུས་ལ་གསལ་བོ་རེད། འདི་ནས་བཤད་ངེས་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་པ། ང་ཚོ་ཅིག་གིས་ཡོང་ཆོག་གི་རེད། ངས་ཡོང་ཆོག་ཆོག་མི་ཆོག་བཤད་ཚེ་གཙོ་ཆེ་མ་ངེས་སུ་ཅི་པ་ཆགས་མྱོང་། དེ་ཕན་ཐོགས་ཁེལ་ཡོང་། དེ་ནས་བཟོ་དེ་ག་འདི་ནས་གི་ཚན་རིག་གི་རྣ་བའི་ནང་མ་གོ་བའི་ཚན་རིག་གི་པར་ཆས་དང་འཕྲུལ་རིག་རྣ་བའི་ནང་གོ་མ་མྱོང་བའི་སྐད་དེ་ནས་བྱས་ན་འདི་ནས་གི་གསལ་བོ་ཞིག་ཡོད་བསྡད་པ་དེ། བསམ་གྱིས་མི་ཁྱབ་པ་རེད། ད་མིག་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་བཟོ་དེ་ག་ལ་རྣམ་པ་ཚོ་དེ་བཟོ་དེ། ད་རྒན་ངག་དབང་ཕྱུག་ཁོང་གིས་ག་རེ་གསུངས་འདུག་ཟེར་ཡིན། རྣམ་པ་ཚོ་གིས་ཁ་སང་བརྙན་གང་དུ་གཟིགས་ཚར་རེད། དགེ་བཤེས་ལགས་ཀྱི་གསུང་བཤད་བཅར་སོང་བ་དེ་གཟིགས་ཚར་རེད། ད་རིང་འདིར་ཚུར་བསྡུས་པ་ཡིན་ན། ཨ་ནི་ག་རེ་ཟེར། སྐྱེ་བ་སྔ་ཕྱི་ཡོད་པའི་གི་རྟགས་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཉ་ཡི་གི་དབྱིབས་ལྟ་བུ་འདུག་ཟེར་ནས་གསང་བ་འདུས་པའི་ནང་ལོགས་གསུངས་བཞག་འདུག་སྐབས་དེ་དུས་ཕྲ་མཐོང་ཆེ་ཤེལ་དང་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའང་ང་ཚོ་སྤུ་གུ་ཆགས་སྟངས་དེ་ཚོ་ད་ལྟ་ང་ཚོས་ཀྱི་ཨེག་སེལ་དང་པང་ས་སེལ་ཟེར་ན་མི་འདུག་ད་ང་ཚོས་ཀྱི་ཁམས་དཀར་དམར་གྱི་ དེ་ཚོའི་གི་དབྱིབས་ཀྱི་འགྲེལ་བཤད་ཅིག་འདུག་སེ་འདུག་དེ་དང་དེང་སང་གི་ཚན་རིག་གི་ཕྲ་མཐོང་ཆེ་ཤེལ་འོག་ནས་ཐོན་གྱི་འདུག་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་དེ་འདྲའི་འདྲ་བོ་ཅིག་བཤད་ཡོང་གི་འདུག་དེ་ཏག་ཏག་རང་འདོད་ཙམ་མ་རེད་བསམ་གྱི་འདུག་ག་རེ་ཟེར་མགོ་ག་རེ་བྱས་ཟེར་ལྐུགས་ལུག་གདོང་སོང་ཟེར་གི་དེ་འདྲའི་འདྲ་བོ་ཅིག་ཚོར་སོང་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། རྣམ་པ་ཚོ་གིས་དེའི་ཐོག་གཟིགས་དང་། རྒན་གྱི་བཀའ་སློབ་དེ་ཆ་ཚང་བ་དེ་གོང་དུ་ཕུལ་ཟིན་པ་རེད། རྣམ་པ་ཚོ་གིས་གཟིགས་དང་ག་འདྲ་འདུག་ལྟ་དང་། ལབ་ཡ་དེ་པགས་པ་ཕྱི་མའི་ཐོག་ནས་ལབ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པའི་ཆེད་ལ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་བཤད་ཡོད་མ་རེད་ཟེར་ནས་བཤད་ཡ་གི་ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡན་གྱི་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནི་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། རྣམ་པ་ཚོ་ད་འདི་རྒན་མཁས་དབང་བེ་རི་འགྱུར་མེད་དབང་རྒྱལ་གྱི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གསལ་བཤད་དེ་རེད། ད་རྒན་ཁོ་རང་གིས་ད་ག་རེ་ལབ་དགོས་ཀྱི་རེད། དམ་པའི་ཆོས་ཀྱི་གསུང་རབ་ལ་ཐོས་བསམ་བྱེད་ཀྱི་བརྒྱུད་རིམ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་པ་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ཧ་གོ་གི་མེད། སྐྱེ་བ་སྔ་ཕྱི་མེད་པ་ཡང་ཧ་གོ་གི་མེད། འདི་ངས་ཁོ་རང་གི་ད་གསལ་བཤད་འདྲ་བོ་འདུག་ཅེས་རེད་ཤག་ཟེར་ཞུ་ཡ་ཡིན། གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མས་ཀྱི་མ་བརྒྱུད་གཏོང་བྱས་བཞག་པའི་གི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མ་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མ་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ་དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་བ། ད་དེ་འདྲས་ཀྱི་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་བོ་ཅིག་དང་མ་རེད་ཟེར་ས་འདྲ་བོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛའི་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་འདི་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནི་ཡར་ཚུར་འདི་ནི་འདི་ཕྲ་ཕུང་འདི་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཆེ་ཆུང་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་ནས་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུད་ཀྱི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་དེ་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་འདི་དགེ་བཤེས་ལོ་མ་ཚ་ཆོས་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་ལ། ཨོ་ཐལ་བ་ཟེར་ན་མི་འདུག་རྩོད་པ་ཟེར་ན་མི་འདུག་གནོད་བྱེད་ཟེར་ན་མི་འདུག་འདུག་སེ་ཅིག་བཏང་འདུག་ཐལ་བ་ཅིག་ད་ཐལ་བ་འདི་ག་རེ་བཏང་འདུག་ཡོད་རེད་ཟེར་བ་ཡིན་ན། ད་ལྟ་ང་ཚོས་ད་ཚན་རིག་གི་ད་བརྙན་དེ་ཚོ་བཟོ་བྱ་རྒྱུ་མང་པོ་ཡོད་ད། ཨན་ཅི་རེད། ང་ཚོ་ཡ་སྐྱེ་འཕེལ་བྱེད་སྟངས་ཅིག་ཡོད་ར། ཕ་མ་གཉིས་ཀྱི་ད་ཁམས་དཀར་དམར་གཉིས་འདུས། ཁམས་དཀར་དམར་གཉིས་འདུས་ཚར་རེད། ཨ་ནི་ད་ང་ཚོ་སྒོ་ང་གཉིས་དེ་འདུས་སྦྱོར་བྱས་པ་ལ་བརྟེན་ནས་སྒོ་ང་གཉིས་དེ་དེ་ནས་གཅིག་ཆགས། གཅིག་དེ་ཡང་བསྐྱར་འཕེལ་རྒྱས་བྱུང་གཉིས་ཆགས། གཉིས་དེ་ཡང་བསྐྱར་འཕེལ་རྒྱས་བྱུང་བཞི། བཞི་དེ་བརྒྱད། བརྒྱད་དེ་16་འདུག་བྱས་ནས་ཡར་འཕེལ་ནས་ང་ཚོའི་ལུས་ཡར་གྲུབ་སྟངས་ཀྱི་ད་ཚན་རིག་གི་བཤད་སྟངས་དེ་ལས་གཟུགས་ཅན་དེ་ལས་ལོགས་སུ་ཅིག་རྣམ་པར་ཤེས་པ་ཅིག་ད་དེ་ཚོ་འཛུལ་ཡག་གི་བརྒྱུད་རིམ་གྱི་ད་ཁུངས་ལུང་མི་འདུག་ལབ་ད་དགེ་བཤེས་ལགས། ད་དེ་འདྲའི་འཛུལ་ཟེར་གྱི་བཤད་བྱ་རྒྱུ་དེ་ད་རིག་གཞུང་རྙིང་པ་དེ་ཚོའི་གི་ལྟ་བ་དང་བསམ་ཚུལ་ཅིག་རེད་མ་གཏོགས་དེ་སུས་མཐོང་རེད་ཟེར། ད་དགེ་བཤེས་ཀྱི་དྲི་བ་འདུག་སེ་བྱས་ཐལ་བ་འདུག་སེ་བཏང་འདུག་འོ་ད་དགེ་བཤེས་ལགས་ཀྱི་ཐལ་བ་དེ་ནི་ཡ་ད་ག་རེ་ལབ་དགོས་ཀྱི་རེད། ད་ནན་ཏན་དུ་ང་ཚོས་ཐལ་ཐུབ་དགོས་ཀྱི་ཡོད་རེད། ད་ཐལ་སྟངས་དེ་ག་རེ་ཐལ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ནང་པ་སངས་རྒྱས་པ་ནང་བྱས་ན་སྲིད་པ་བཞི་ཡི་གི་རྣམ་གཞག་བཤད་ཡོད་རེད། སྲིད་པ་བཞི་ཡི་གི་རྣམ་གཞག་སྲིད་པ་བཞི་ཡི་གི་རྣམ་གཞག་གི་འགྲོ་སྟངས། སྐྱེ་སྲིད། བར་སྲིད། སྣོད་དུས་སྲིད་པ། འཆི་སྲིད། སྲིད་པ་བཞི་ཡི་གི་སྐོར་ར་སྐོར་སྟངས་ཀྱི་དེ་ཡི་གི་སྒྲུབ་བྱེད་དང་བཅས་པ་དེ་གསལ་སྟོན་བྱེད་ཐུབ་དགོས་ཀྱི་ད། ད་དགེ་བཤེས་ལགས་ནི་གསལ་སྟོན་བྱེད་སྟངས་དེ་ཡང་ཨན་ཅེ་ག་རེ་བྱེད་ཐུབ་དགོས་ཀྱི་ཡོད་རེད་ཟེར་ན། ཚན་རིག་གི་ནང་ནས་འདུག་སེ་བྱས་གསལ་སྟོན་བྱེད་ཐུབ་དགོས། ད་དེ་ཁག་པོ་ཞེ་དྲག་རེད། ད་ཚན་རིག་གི་ཐོག་ནས། ཚན་རིག་པའི་གི་ཐོག་ནས་ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད། ད་ཚན་རིག་ཟེར་བ་དང་། ཚན་རིག་པ་ཟེར་བ་དང་། ཚན་རིག་པའི་གི་ལྟ་བ་ཟེར་བ་དང་། ཚན་རིག་པའི་གི་ཡིད་ཆེས་ཟེར་བ་དང་། ཚན་རིག་པའི་གི་རེ་བ་ཟེར་བ་དེ་ཚོ་ཚང་མ་དེ་ཅིག་ཉ་དང་ཉི་མ་མ་ཟེར་བ་ཅིག་རྒྱ་གར་གི་བི་རི་ཡ་ནི་ནང་མ་བཟོ་བ་ཅིག་དཀྲུག་དཀྲུག་གཏོང་བ་མ་ཡིན་པ་དེ་ཁ་ཁ་སོ་སོ་དེ་ཅིག་དབྱེ་འབྱེད་ཐུབ་པ་ཡིན་ན། ཨ་ནི་ད་ལྟ་གོང་གི་དགེ་བཤེས་ལགས་ཀྱིས་ཚན་རིག་གི་ནང་ནས་ད་ག་རང་གི་སྟོན་གི་ལབ་པ་ཅིག་ཡོད་ར། དེ་ལྐུགས་པ་ཨུ་ཚུགས་རྒྱག་མ་རེད་ཟེར། རྣམ་པ་ཚོ་ནི་དེ་ཆོད་འདོད་བྱུང་། གི་སྒོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེས་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་བརྒྱབ་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་ཡོད་རེད་མ་གཏོགས་པ་གི། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། ད་ཁོང་གིས་ག་རེ་གསུངས་འདུག་ཟེར་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མེད་བཤད་པ་ལ་ལས་སླ་པོ་ཡོད་མ་རེད། བདེན་པ་རེད། ཞིབ་འཇུག་མང་པོ་བྱེད་དགོས་རེད། བདེན་པ་རེད། ཡིན་ན་ག་རེ་རེད་ཟེར། མཐའ་མཇུག་ནང་ཨ་ནི་རིགས་པ་སྔ་མ་སྔོན་དུ་སོང་སྟེ་རིགས་པ་ཡིན་པའི་ཕྱིར་ཟེར་གི་དེ་འདྲའི་གི་རྟགས་དེ་ཚོ་ལས་སླ་པོ་ཅིག་སྒང་ནས་ར་འཕྲོད་ཆོག་ཆོག་ཡོད་མ་རེད། དཔལ་ཆོས་ཀྱི་གྲགས་པས་གསུངས་བཞག་རྒྱུ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དང་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་ཚོ་ལས་སླ་པོ་རེད་ཟེར། ད་ཁོས་འདུག་ཟེར་ལབ་ཡོང་འདུག་དེ་ལྟ་ཁོས་ང་ནི་དེ་ཁྱད་མཚར་ནས་ཅིག་ཚོར་སོང་། ཚད་མ་རྣམ་འགྲེལ་དེ་ཚོ་ཡག་པོ་གཟིགས་ཡིན་ས་མ་རེད་བསམ་འདུག་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་ནང་ལོགས་ནང་དཔལ་ལྡན་ཆོས་གྲགས་ཀྱིས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་ཚོ་ཧ་ལས་ཟབ་པོ་ཡིན་ས་རེད། ག་རེ་བྱས་ཟེར་ན་ང་ཚོ་ཡིན་ན་དེ་ཡི་གི་ཆོས་ཅན་དང་སེལ་བ་དང་རྟགས་དེ་ཚོ་ཁོ་ན་རྟོགས་ཐུབ་ཀྱི་ཡོད་མ་རེད། ཆོས་ཅན་ག་རེ་རྟོགས་དགོས་ཀྱི་ཡོད་རེད། བྱིས་པ་སྐྱེས་མ་ཐག་པའི་གི་རིགས་པ་རྟོགས་དགོས་རེད། བྱིས་པ་སྐྱེས་མ་ཐག་པའི་གི་རིགས་པ་རྟོགས་ཐུབ་ཀྱི་འདུག་རིགས་པ་སྔ་མ་སྔོན་དུ་སོང་སྟེ་ཟེར་ཏེ་རིགས་པ་དེ་ལ་རིགས་པ་སྔ་མ་ད་སྤྱིར་བཏང་ནས་རིགས་པ་སྔ་མ་སྔོན་དུ་སོང་བ་ཅིག་རྟོགས་དགོས་རེད། རིགས་པ་སྔ་མ་སྔོན་སོང་ཅིག་ག་འདྲས་རྟོགས་ཐུབ་རྟོགས་ཐུབ་ཀྱི་ཡོད་མ་རེད། ཆ་ཅན་གྱི་རིགས་པ་ཡིན་པས་ཟེར། ཁྱབ་པ་དང་བཅས་པའི་གི་རིགས་པ་ཡིན་པ་དེ་ཚོ་བྲིས་ཏེ་ང་ཚོས་ཧ་གོ་གི་ཡོད་མ་རེད། ད་དཔལ་ལྡན་ཆོས་གྲགས་ཀྱིས་དེ་འདྲའི་གི་སྒྲུབ་བྱ་འཇོག་གི་རིགས་པ་དེ་ཚོ་ང་ཚོས་ཆོས་ཅན་དང་སེལ་བ་དང་རྟགས་དེ་ཚོ་གི་དྲི་མ་ཙམ་ཡང་ཚོར་མི་ཐུབ་ནི་དེ་འདྲས་ཅིག་གི་དེ་ལས་སླ་པོ་རེད་ཟེར་སྐད་ཆ་བཤད་ཡ་དེ་དཔེ་ཞེ་དྲག་གི་ཧམ་བཤད་ཆེན་པོ་ཅིག་རེད་བསམ། ང་དེ་ཚོར་སོང་ཟེར། རྣམ་པ་ཚོར་དེ་ཞིག་ཞུ་འདོད་བྱུང་། ནི་པར་ཀ་ཁོ་བར་དོ་ནི་སྐོར་ར་རྒྱག་ནི་དེ་ནི་ཚུར་འཛུལ་ཡོང་ཟེར་དེ་འཛུལ་སུ་མཐོང་བ་རེད་ད། དཔང་རྟགས་ག་གི་དེ་ཡོད་མ་རེད། སྔས་མ་མི་དེ་ཚོ་གི་དེ་ཚད་པ་བྱས་བཞག་འགྲོ་གི་རེད་བ། དགེ་བཤེས་ལོ་མར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནི་གི་ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནི་གི་ལྕགས་རྫི་ལོ་མ་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ་ན། དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་དུ་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཀྱང་ཡོད་ཀྱི་ཡོད་མ་རེད། གཅིག་ཀྱང་། ཨ་ནི་དང་བསོད་ནམས་ཀྱིས་ད་སྡེ་ཚན་གསུམ་ནས་ཅིག་གསུངས་འདུག་སྡེ་ཚན་དང་པོ་དེ་དགེ་བཤེས་ལོ་མ་ཚ་ཆོས་ཀྱིས་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མི་འདུག་ཟེར། སྡེ་ཚན་གཉིས་པ་དེ་བོང་རྫི་གིས་ཚན་རིག་པ་དེ་ཚོ་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱེད་ཀྱི་ཡོད་མ་རེད་ཟེར། སྐྱག་རྫུན་རེད་ལབ། གསུམ་པ་དེ་ཚན་རིག་པའི་ནང་ལོགས་ནང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་མཁན་ཅི་ཡང་ཡོད་མ་རེད་ཟེར། ད་དང་པོ་དེ་དགེ་བཤེས་ལོ་མ་ཚ་ཆོས་ཀྱིས་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མི་འདུག་ཟེར་དེ་དེ། ང་ཚོ་ཡིན་ན་གོ་ཁག་པོ་རེད། ད་དགེ་བཤེས་ལ་ཁོ་རང་གིས་ཧ་གོ་གི་རེད། ད་གཙང་མ་གཙང་རྐྱང་དུ་བཟོས་གོ་གི་ཟེར། དགེ་བཤེས་ལོ་མ་ཚ་ཆོས་ཁོ་རང་ཧ་གོ་གི་ར། ད་ཐུན་ཨ་ནི་ཐོ་བསོད་ནམས་ཀྱིས་ད་ཚོད་དཔག་འདྲ་བོ་ཡིན་གྱི་རེད། ད་དེའི་ཐོག་བཤད་མེད། གཉིས་པ་གཅིག་ག་རེ་ཟེར་ན་བོང་རྫི་གིས་སྐྱག་རྫུན་བཤད་ཡིན་འདུག་ཟེར། དེ་བསོད་ནམས་སྐད་ཆ་བདེན་པ་རེད། བདེན་པ་བདེན་རྐྱང་རེད། བོང་རྫི་གིས་མི་གསོན་པོ་ཟ་ཡག་གི་དེ་འདྲ་རྩིས་བྱེད་ཀྱི་འདུག་འཛམ་བུ་གླིང་སྒང་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་ཞིབ་འཇུག་བྱས་ནས་ཕལ་ཆེ་ཤོས་དེ་ད་ལྟའི་གི་ཆ་ནས་བྱས་པ་ཡིན། ཚན་རིག་པ་རྐྱང་རྐྱང་རེད། ཚན་རིག་པ་དེ་ཚོ་གྲངས་ཐོ་སྒྲུག་བྱ་རྒྱུ་རྐྱང་རྐྱང་རེད་མ་གཏོགས་ཚན་རིག་པ་མ་ཡིན་པའི་དེ་ཚོ་གྲངས་ཐོ་སྒྲུག་བྱ་རྒྱུ་ག་འདུག་ཡོད་མ་རེད་ཅི་འདྲ། ད་དེའི་ནང་ལོགས་ནས་ཚན་རིག་པའི་ནང་ལོགས་ནས་ད་ལྟ་ཅི་ཡིན་ལབ་པ་ཡིན་ན། ཁེ་ན་ཌ་ནང་སི་ཊེ་ཝེ་སོན་ལབ་གི་མ་རེད། ད་ཁོང་ད་སྐྱེ་བ་སྔ་ཕྱི་གི་ཐོག་ནས་ཞིབ་འཇུག་བྱས་ནས་ད་གྲངས་ཐོ་མང་ཤོས་བསྡུ་རུབ་བྱེད་མཁན་ཁོང་རེད། ད་ཁོང་གིས་ག་རེ་ཟེར་ན། ག་བ་ག་བ་ནང་བསྡུ་རུབ་བྱས་ཡོད་ཟེར་ན། ང་ཚོ་འདི་རྒྱ་གར། འབར་མ། ཐའི་ལེན་ཌ། ད་ཁམ་བོ་ཌི་ཡ། དེ་ནས་ཅི་གང་ལྟར་ཨེ་ཤི་ཡ་གི་ས་ཐོག་མང་པོ་ནང་ལོགས་ད་རྒྱལ་ཁབ་མང་པོའི་གི་ནང་ལོགས་གྲངས་ཐོ་བསྡུ་རུབ་བྱས་ཡོད་རེད། སྐྱེ་བ་སྔ་ཕྱི་དྲན་ངེས་ཀྱི་ཕྲུ་གུ། དེ་མི་ཚད་ཀྱི་ད་ལྟ་ང་ཚོ་ཡུ་རོབ་ཁུལ་རྒྱལ་ཁབ་མང་པོ་ནང་ལ་བསྡུ་རུབ་བྱས་ཡོད་རེད། ཨ་མི་རི་ཀ་ནང་ལོགས་རྒྱལ་ཁབ་མང་པོ་ནང་བསྡུ་རུབ་བྱས་ཡོད་རེད། ཡིན་ན་ཨ་ཕི་རི་ཀ་ནང་ལོགས་ཁོས་བསྡུ་རུབ་བྱས་ཡོད་ས་མ་རེད། ཨ་ཕི་རི་ཀ་ནང་ལོགས་གང་ལྟར་གླིང་ཕྲན་ཆེ་ཤོས་དེ་འདྲ་གི་ཚང་མའི་ནང་ལོགས་ཁོས་བསྡུ་རུབ་བྱས་ནས་མི་ག་ཚོད་ཅིག་གི་གྲངས་ཐོ་རག་ཡོད་ཟེར། མི་3000་གི་ཅིག་གི་གྲངས་ཐོ་རག་ཡོད་རེད། མི་3000་གི། བྱས་ཙང་དེ་ཚང་མ་དེ་བསྡུ་ནས་ངས་ཁོང་ཡིན་ན་ད་ལྟ་སྤྱིར་བཏང་སྐྱེས་ས་ཁེ་ན་ཌ་བྱས། ཁེ་ན་ཌ་ཡི་རྒྱལ་ཁབ་ཀྱི་མི་ར། གཞུག་ནས་ཨ་མེ་རི་ཀ་འགྲོ། ཨ་མེ་རི་ཀ་གི་ཅིག་སློབ་གྲྭ་ནང་ལ་ཕྱག་ལས་གནང་བསྡད་མཁན་དེ་འདྲ་ཅིག་ར། སློབ་གྲྭ་དགེ་རྒན་ཅིག་ཁྱད་པར་དུ་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་རེད། ཁྱད་པར་དུ་རྣམ་ཤེས་སྒང་ནས་ཞིབ་འཇུག་བྱས་བསྡད་མཁན་ཞིབ་འཇུག་པ་ཆེན་པོ་ཅིག་རེད། མི་ལོ་40་གྲངས་ཙམ་འདུག་སེ་བྱས་ནས་ཞིབ་འཇུག་བྱས་ཡོད་རེད། ད་བོང་རྫི་ཟེར་དེ་ཧམ་པ་བྱས་ནས་གསོན་པོ་ཟ་ཡ་ཅིག་དེ་མ་ཚད་ཀྱི་ད་ཚན་རིག་པ་མང་པོ་ཡོད་རེད། ད་དེ་འདྲ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཡིན་ནའང་ད་ཤུགས་ཆེ་ཤོས་བྱེད་མཁན་ཁོ་གཅིག་རེད། དེ་རེད། དེ་འདྲ་སོང་ཙང་བོང་རྫི་གིས་སྐྱག་རྫུན་བཤད་ཀྱི་འདུག་ཟེར་དེ་དེ་བདེན་པ་བདེན་རྐྱང་རེད། བོང་རྫི་དེ་མི་དཔེ་ཧམ་པ་བྱས་མི་གསོན་པོ་ཟ་ཡ་གི་འདུག་རྩིས་རྒྱག་གི་འདུག་ད་དེ་ཨ་ནི་དོན་སོ་ན་ད་ལྟ་འཇུ་ཐུག་བྱས་གཅིག་བྱས། ད་གཉིས་པ་གཅིག་ག་རེ་རེད་ཟེར་ན། གསུམ་པ་དེ། ཚན་རིག་པའི་ནང་ལོགས་ནང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་མཁན་གཅིག་ཡང་ཡོད་མ་རེད་ཟེར་དུས་ད་ལྟ་སྡོད་ཀྱི་མ་རེད་བསམ་འདུག་ད་ང་ཚོས་ག་རེ་ཞིག་དབྱེ་བ་ཕྱེ་ཐུབ་དགོས་རེད་ཟེར། ཚན་རིག་པ་བྱས། ཚན་རིག་བྱས། ཚན་རིག་གི་ལྟ་གྲུབ་བྱས། ཚན་རིག་གི་ཡིད་ཆེས་བྱས། ཚན་རིག་གི་རེ་བ་བྱས། ཚན་རིག་གི་དམིགས་ཡུལ་བྱས། ཨོ་དེ་གས་ཚང་མ་དེ་སོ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 ་ཅིག་ད་རྒྱ་གར་གྱི་བི་རི་ཡ་ནི་བཟོ་བ་ན་དཀྲུག་དཀྲུག་མ་གཏོང་བ་ཅིག་སོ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 ་ཅིག་བཞག་ཐུབ་དགོས། དེ་བཞག་ཐུབ་པ་བྱེད་པ་ལ་ག་རེ་དགོས་རེད་ཟེར་ན་ཚན་རིག་གི་ཐོག་ནས་ཏོག་ཙམ། ད་གཏིང་ཟབ་པོ་ཟེར་མེད་ན་ག་ལ་གང་ཚང་ཅིག་རྒྱུས་མངའ་ཡོད་འཇོག་རྒྱུ་མེད་ན་དེ་ཧ་གོ་གི་མ་རེད། ང་ཚོས་མང་ཚོགས་ཀྱི་ཚན་རིག་ཟེར་ལྟ་ཚུལ་འདི་དང་ཚན་རིག་པའི་ནང་ལོགས་ནས་ཚན་རིག་ཟེར་ལྟ་ཚུལ་གཉིས་ལྟ་བ་གཏན་ནས་མི་འདྲ་བ་རེད། ད་དེ་དེ་འདུག་སེ་ཡིན་རྣམ་པ་ཚོ། ཁ་སང་དེ་རིང་ཉི་མ་ཁ་ཤས་ཀྱི་ནང་ལ་ཨ་ནི་མདོ་ཁམས་གསུམ་གྱི་མི་ཐམས་ཅད་བྲེལ་ཚུབ་ཚུབ་ཞིག་ལ་ག་རེ་ཅིག་ལབ་དགོས་ཀྱི་འདུག་ཟེར་དུས། ཨོ་སྐྱེ་བ་ཕྱི་མ་ཡོད་རེད་དམ་མ་རེད་ཟེར་དེ་རྐྱང་རྐྱང་ཅིག་ལབ་དགོས་ཀྱི་འདུག་ཨ་ནི་ཐེངས་གཅིག་ལ་གཉིས་ལ་ད་ཉི་མ་མང་པོ་ཅིག་རྫོགས་ཡ་མེད་པ་དེ་ང་ནི་ཧང་འདྲ་པོ་ཅིག་སོང་ཞིང་། ཡོད་ན་འདྲ་མེད་ན་འདྲ་ཇུས་གཏོགས་ག་བ་ཡ་ང་ཚོ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་པ། ད་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བཤད་ཀྱི་འདུག་མདོ་དབུས་ཁམས་གསུམ་གྱི་མི་ཚང་མ་བྲེལ་ཚུབ་ཚུབ་སྐྱེ་བ་སྔ་ཕྱི་རྐྱང་རྐྱང་བཤད་ཀྱི་འདུག་ཁོ་ཧང་ན་སང་སོང་ཟེར། སྐྱེ་བ་སྔ་ཕྱི་ཡོད་ན་འདྲ་མེད་ན་འདྲ་ང་ཚོ་དང་འབྲེལ་བ་ག་རེ་ཡོད་རེད་ལབ་ཀྱི་འདུག་ད་དེ་དངོས་གནས་ཁྱད་མཚར་ར། རྒན་ཐུབ་བསྟན་ཕུན་ཚོགས་སྤྱིར་བཏང་ནས་དགོས་པའི་དབང་གིས་གསུང་རྒྱུ་ཡིན་གྱི་རེད་མ་གཏོགས་ངས། སྐྱེ་བ་སྔ་ཕྱི་ཡོད་ན་འདྲ་མེད་ན་འདྲ་དེ་ནི་ཁྱོད་རང་ནང་ཡར་སོང་མི་མ་རུ་ག་དུས་ཡིན་ན་ཁ་འདོན་རྐྱང་རྐྱང་འདོན་ནས་བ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 ་འདོན་རྐྱང་རྐྱང་བྱས་སྡོད་ཀྱི་འདུག་ག་རེ་བྱས་འདོན་གྱི་ཡོད་རེད། འབྲེལ་བ་མེད་ན། དངོས་གནས་བྱས་ན་སྐྱེ་བ་སྔ་ཕྱི་ཟེར་བ་དེ་ད་ང་ཚོ་མི་སྒེར་གཅིག་གཉིས་ཀྱི་སྐད་ཆ་མ་རེད། ང་ཚོ་འཛམ་བུ་གླིང་འདི་སྒང་ནང་འགྲོ་བ་མི་ཡིན་ན་འདྲ་དེ་ད་དུད་འགྲོ་དེ་ཚོ་ཁོ་ཚོ་བསམ་གཏོང་ཐུབ་ཀྱི་ཡོད་ཀྱི་མ་རེད། ང་ཚོ་བསམ་གཏོང་ཡིན། ང་ཚོ་མི་ཡི་རིགས་ནང་ལ་རྣམ་དཔྱོད་ཡོད་ལབ་ཀྱི་རེད། སྐྱེ་བ་སྔ་ཕྱི་ཟེར་བ་དེ་ད་ང་ཚོ་དང་འབྲེལ་བ་ཆེན་པོ་ཅིག་རེད། ག་རེ་ཟེར་ཕྱི་མ་ཡོད་པ་ཡིན་ན་ད་ལྟ་གྲ་སྒྲིག་ཅིག་མ་བྱས་ན། བྱུང་བྱུང་ན་ར་དེ་ནི། རིག་པ་དང་ལྡན་པ་ཆགས་མ་སོང་ཨ། ལྐུགས་པ་ཆགས་སོང་ཨ། སང་ཉིན་ཡོང་གི་རེད་བསམ་ད་རེས་གྲ་སྒྲིག་བྱེད་ཀྱི་ཡོད་ར་ང་ཚོས། ལོ་རྗེས་མ་ཡོང་གི་རེད་བསམ་ད་ལོ་གྲ་སྒྲིག་བྱེད་ཀྱི་ཡོད་ར། རྒས་ཡོང་གི་རེད་བསམ་ཆུང་དུས་གྲ་སྒྲིག་བྱེད་ཀྱི་ཡོད་ར། ད་དེ་ནང་གི་ཕྱི་མ་ཡོད་ན་ཕྱི་མའི་གི་དོན་ནང་གྲ་སྒྲིག་བྱེད་དགོས་ར། དེ་གྲ་སྒྲིག་མ་བྱས་ན་ལྐུགས་པ་ར། འབྲེལ་བ་ཡོད་དམ་མེད་ཧ་གོ་གི་འདུག་འདི། ད་ཡིན་ནའང་རྒན་གྱི་གསུང་ཡ་དེ་དགག་བྱ་དགོས་པ་ཅིག་ཡོད་ཡིན་གྱི་མ་གཏོགས་དེ་གསུང་ན་ད། དེ་སེམས་གཏིང་གི་སྐད་ཆ་ཡིན་ན་ད་ཁོ་མི་རྣམ་པ་ལུག་ནག་གི་ཅིག་རེད་ཁོ། ད་འདུག་སེ་ཡིན་ཏེ་རྒན་གྱི་བསམ་ཚུལ་དེ། ཉི་མ་དེ་བ་ལ་ཡ་ད་ལོ་མང་པོ་བྱུང་བ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ཡ་ཨ་ནི་བོད་པའི་བླ་མ་མང་པོ་ཞིག་ཨ་ནི་ད་རྒྱ་གར་དེ་བ་ལ་ཡ་གྲོངས་བྱས་ཨ་ནི་ཕ་ནི་ཕ་ཨ་ནི་རྒྱ་ནག་ལ་སྐྱེ་གི་འདུག་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་བ་དེ་འདྲ་ཡར་སླེབས་ཀྱི་འདུག་ཟེར་ནི་ཡོད་རེད། སྐད་ཆ་སྤྱི་ཚོགས་ནང་ལ་ཡ། ད་ཕྱི་དུས་ག་ནི་ད་འདི་གའི་གི་ངོས་ནས་ཡ་གཞན་པ་གས་རང་དབང་རང་བཙན་སྤྲད་ཡོད་ན་མེད་ན། ཨ་ནི་བོད་དེ་ཨ་ནི་དངོས་ཡོད་གནས་ཚུལ་རྒྱལ་རབས་ལོ་རྒྱུས་ལ་རང་བཙན་ལྡན་པ་ཞིག་རེད། ཨ་ནི་ང་ཚོ་གི་འདུག་ཟེར་བ་རེད། ལ་ནི་ཅིག་དེ་འདྲ་ཅིག་ངོས་ལེན་བྱས་ནས་མ་ཁ་མ་ཐོན་བས་ནས་ཞི་བོར་བ། དྲ་རྒྱ་འདི་ག་ས་གསར་ཁང་གི་མདུན་ལ་ཡ། མི་ཌི་ཡ་གི་མདུན་ལ་ཡ། འཛམ་བུ་གླིང་གི་མདུན་ལ་ཡ་འདི་འདྲ་ཅིག་ཅིག་ནུས་པ་སྟོན་ཐུབ་མེད་པ། གཞན་མི་གཅིག་གི་རྟོགས་པ་དང་ནུས་པ་ཡོད་ན་གཞན་གྱི་རྣམ་ཤེས་ཀྱི་མར་ནས་འཛུལ་ཐུབ་ཀྱི་ཡོད་ན་ཨ་ནི་འདི་འཛུལ་ཏེ་ཡ། འདི་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་མི་མང་ཡིན་ན་རེད། ཅིག་ནང་པ་གཅིག་པོ་ཞིག་མ་ཡིན་པ་འཛམ་བུ་གླིང་མི་མང་ཡིན་ན་ཨོ་ཅིག་ནང་ཆོས་ལ་ནུས་པ་གཅིག་དང་གཉིས་ཞེ་པོ་ཅིག་ཤེས་ཀྱི་འདུག་གས་ག་ལ་གང་འཚམ་སྟོན་འདུག་ཨ་བསམ་ནས་ཡིད་ཆེས་ཤིག་སླེབས་ཀྱི་རེད་བ། ཡིན་ནའི་མཐའ་མ་དེ་དངོས་ཡོད་གནས་ཚུལ་ག་རེ་བཤད་དགོས་རེད་ཟེར་ན་ནང་ཆོས་དེ་རྨོངས་དད་ཀྱི་ནང་ཆོས་དེ་ཨ་ནི་གང་ལྟར་བོད་ལ་ཡ་སྡུག་ས་ཆ་བཞག་པ་ཡིན་ན་ནི་ཞེ་དྲག་གི་སྐྱོན་སྤྲད་ཡོད་རེད། ད་ག་ནང་བཞིན་ཅིག་ནང་ཆོས་རྗེས་འཇུག་འཛམ་བུ་གླིང་ག་ས་ག་ལ་ཡོད་རེད། དེ་ག་ལ་ཡ་ཅིག་མགོ་སྐོར་དུ་མ་སོང་ན་ཡ་བཏང་ཡོད་རེད། ད་རྣམ་པ་ཚོ་གིས་འདི་གཟིགས་སོང་། འདི་མི་ལ་རང་བཙན་རེད། མི་ལ་རང་བཙན་ཁོ་ན་ཆོས་མེད་རིང་ལུགས་ཡིན་ལབ་ཡོད། ཆོས་ཁས་ལེན་གྱི་མེད་ལབ་ཡོད། ཨ་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་སྐད་བྲིས་ཏེ་ཁས་ལེན་གྱི་མེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཁོ་ན་སངས་རྒྱས་ཡ་དེ་ཚོ་འཁྲུལ་སྣང་གི་སྐྱེ་བ་རེད། དེ་ཁོ་ནའང་མགོ་སྐོར་ཐེབས་པ་རེད། ཁོང་གི་སློབ་མ་དེ་ཚོའང་མགོ་སྐོར་ཐེབས་པ་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ནས་བཤད་འདི་ཡ་གཅིག་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད་ཟེར་གི་ཆོས་ནང་ལོགས་བཤད་བཤད་རྒྱུ་དེ་གས་ཚང་མ་རྫུན་མ་རེད། སྟོན་ཡ་མི་འདུག་ཨ་ཟེར་གི་དགག་པ་འདུག་སེ་རྒྱག་འདུག་ཡོད་ད། རྫུན་མ་རེད། དངོས་གནས་མ་རེད་ཟེར་དགག་པ་རྒྱག་ཡོད་ད། ད་ཡིན་ན་ཡང་ག་རེ་རེད་ཟེར་ཡིན་ན། སོ་སོ་ཁས་ག་རེ་ལེན་ན་འགྲིག་གི་རེད། ད་ཡོད་མ་རེད་ཟེར་བ་བྱས་པ་ལ། ཨ་ནི་ང་ཚོས་མེ་ལུགས་མེ་ཏོག་སྐོར་ནས་ཞིབ་འཇུག་ཡག་པོ་བྱས། བརྟག་དཔྱད་ཡག་པོ་བྱས། ད་བགྲོ་གླེང་བྱས་ས་གི་གཞི་རྩ་ཅིག་ཆགས་ཡོད་རེད། ད་ནི་ཡིན་ནའང་ཁོ་ཚོས་ད་ལྟ་གི་ཞིབ་འཇུག་དང་དེ་འདྲ་བྱེད་མཁན་དེ་འདྲ་མི་འདུག་ ཁོ་ཚོ་ག་རེ་ཟེར་ན། ཅིག་ཆུང་ན་མཐོང་དེ་འདྲའི་སྐད་ཆ་སྤྱི་ཚོགས་ནང་སྐད་ཆ་སྨྱོ་བཤད་རྫ་བཤད་ནས་དེ་འདྲའི་ནང་གི་ཅིག་རེད་ཤག་ད་རིང་ངས་རྣམ་པ་ཚོ་ནང་འདི་དང་འདི་འདྲ་ཡི་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་སློབ་སྦྱོང་ཟེར་ནས་གས་མ་བྱེད་ཡ་བྱས། བརྟག་དཔྱད་ཟེར་ནས་གས་མ་བྱེད་ཡ་བྱས། ཞིབ་འཇུག་ཟེར་ནས་གས་མ་བྱེད་ཡ་བྱས་ནས་ཨ་ནི་ཅིག་སྨྱོ་བཤད་རྫ་བཤད་ནང་བྱེད་ཡ་ཅིག་ཡོད་རེད། དེ་འདྲ་སྐད་ཆ་མང་པོ་ཡོད་རེད། དེ་རྒྱ་ཆེ་མང་ཚོགས་ཚང་མ་ཤེས་དགོས་ཀྱི་ཡོད་རེད། གང་ལྟར་དེ་འདྲ་གི་བཤད་ནས་ངས་དེ་སྐད་དྲིས་དུས་ནང་ཁོ་ཚོ་སྦྱོར་བྱུང་གི་སློབ་སྦྱོང་དང་གནས་ཚད་ག་ཚོད་འདུག་དེ་ལྟ་དགོས་ཡ་གལ་ཆེན་པོ་རེད་ཟེར་དེ་གཅིག་ཞུ་འདོད་བྱུང་། ཡ། ད་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད་ཟེར་མཁན་ཁྱེད་རྣམ་པ་དངོས་གནས་དཀའ་ལས་ཁག་གི་མི་འདུག་གས། སྐད་ཆ་དྲང་པོ་ཡིན། སྔོན་མ་རིག་གནས་གསར་བརྗེའི་སྐབས་སུ་ཁ་ནས་བཤད་པ་མ་ཟད་ལག་ལེན་གྱི་ཐོག་ནས་ཡང་ལྷ་བླ་མ་བཙོན་ལ་བཟུང་། སྐུ་འདྲ་མེ་ལ་བསྲེགས། ལྷ་ཁང་གཏོར་བཤིག་དང་དེ་འདྲས་བྱས་པ་ཡིན་ན་ཡང་བོད་པའི་སེམས་ལ་འགྱུར་བ་བཏང་ཐུབ་ཡོད་མ་རེད། སྐད་ཆ་དྲང་པོ། ད་ཁོང་གིས་ག་རེ་གསུངས་འདུག་ཟེར། སྐྱེ་བ་སྔ་ཕྱི་མེད་ཟེར་གི་དེ་འདྲ་བཤད་གི་དེ་ཡི་གི་ཤུགས་རྐྱེན་གྱིས་ད་སྤྱི་ཚོགས་ནང་ལ་བརྡབ་གསིག་ཞེ་པོ་ཅིག་ཐེབས་ཀྱི་འདུག་དེ་འདྲ་སོང་ཙང་ད་དེ་སྐྱེ་བ་སྔ་ཕྱི་མེད་ཟེར་གི་མ་བཤད་ན་ཡག་པོ་འདུག་ཟེར། ད་དེ་བསམ་ཚུལ་དེ་རེད་ཁུ། ད་སྤྱིར་བཏང་ནས་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་བ་དེ་ང་ཚོས་དངོས་གནས་ཞིབ་འཇུག་ཡག་པོ་བྱེད་མཁན་ཅིག་ཡིན་ན་མེད་ལ་མེད་ལུགས་མེད་སྟངས་སྐོར་ནས་ཡག་པོ་བཤད་ཐུབ་མཁན་དགོས་ཀྱི་ཡོད་རེད། ཡོད་ན་ཡོད་ལུགས་ཡོད་སྟངས་སྐོར་ནས་ཡག་པོ་བཤད་ཐུབ་མཁན་དགོས་ཀྱི་ཡོད་རེད། མདོར་ན་ག་རེ་བྱས་ཡོད་ཟེར་ན། མེད་ཟེར་ཡི་གི་སྤྲོ་སྟངས་སྐད་ཆ་མ་ཡིན་པ་བྱས། དེའི་བརྗོད་བློ་ནང་རྒྱུ་མཚན་ག་ལ་གང་འཚམ་ཅིག་ཡོད་པ་ཅིག་དེ་འདྲ་གི་བཤད་ཐུབ་མཁན་ཅིག་ཡོད་པ་ཡིན་ན་ག་ལ་གང་འཚམ་ཅིག་བསམ་བློ་ཡར་རྒྱས་འགྲོ་ཡ་ནང་ལ་ཕན་ཐོགས་ཡོད་རེད་ཟེར། ད་ཡོད་ཟེར་བ་དེ་ཡང་ཅིག་ཨ་ནི་ད་ལྟ་རྨོངས་དད་གཅིག་པུ་བྱས་ནས་ཡོད་ཟེར་བ་དེ་ད་རང་གི་ཁས་ལེན་མ་ཡིན་པ་བྱས། སོ་སོ་བསམ་བློ་བཏང་ཚར་གི་བརྗོད་གཞུང་། འཛམ་བུ་གླིང་འདིའི་སྒང་ན་སྐྱེ་བ་སྔ་ཕྱི་ཡོད་ཟེར་གི་བཤད་མཁན་དེ་སྐད་བྲིས་བསྡད་གི། བསམ་བློ་ག་རེ་བཏང་འདུག་མྱོང་བ་ག་རེ་ཐོབ་འདུག་དེ་ནང་དཔང་རྟགས་ཁུངས་སྐྱེལ་ནང་ག་རེ་འདུག་དེ་སྐད་ཚང་མ་ནང་ལོགས་ཞིབ་བཤེར་ཡག་པོ་ཅིག་བསམ་བཏང་ནས་ཨ་ནི་མེད་པ་བཤད་མཁན་གྱིས་ག་འདྲ་བཤད། ཡོད་པ་བཤད་མཁན་ག་རེ་འདུག་ཨ་ནི་རྒྱུ་མཚན་ག་རེ་ལ་མོས་པ་འདུག་དཔང་རྟགས་ག་རེ་ལ་མོས་པ་འདུག་ཨ་ནི་དེ་ཚོ་ཚང་མ་ཅིག་གཟབ་གཟབ་ཅིག་ལྟ་ཡི་ཐོག་ནས་ཨ་ནི་གདོང་ཅིག་བརྗོད་ནས་ཨ་ནི་སོ་སོ་སྐྱེ་བ་སྔ་ཕྱི་ཡོད་པ་འདོད་ན་འདྲ། མེད་པ་འདོད་ན་འདྲ། གང་ལྟར་དེ་འདྲའི་གི་སོ་སོར་བསམ་བཏང་ཚར་ཡོད་པ་ཅིག་གི་ཐོག་འགྲོ་དགོས་མ་གཏོགས་ཅིག་གི་ཡོད་ལབ་གི་འདུག་ད་ཟེར་སྣུམ་པོ་ཆུ་ནག་བཀའ་དྲིན་ཅན་དུ་བྱས་འགྲོ་བ་ཡིན་ན། ཨ་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཨ་ནི་ད་ཡིག་ནང་ཆགས་ཡོད། མི་གི་མེད་ལབ་འོང་དུ་མེད་ཡིན་ས་རེད་བསམ། ཡོད་ལབ་སོང་ན་ཡོད་ཡིན་ས་རེད་བསམ་དྲན་གྱི་ཡོད་ར། ཨ་ནི་དེ་སྐབས་དེ་དུས་ནི་ག་རེ་ཟེར་ན་སོ་སོ་ནང་བསམ་བློའི་གི་ལྗིད་ཁོག་འདྲ་བོ་དེ་མེད་མཁན་ཆགས་འགྲོ། ཟས་འདྲ་བོ་ཡིན་ན་ཚྭ་མེད་འཇོག་ཟ་བ་དང་གཅིག་པ་འདྲ་བོ་ཆགས་འགྲོ། དེ་འདྲ་སོང་ཙང་ཚང་མས་ག་རེ་བྱས་ན་སྐྱེ་བ་སྔ་ཕྱི་གི་ཡོད་མེད་ཀྱི་སྐོར་ནས་བསམ་བཏང་དགོས་པ་དང་ཞིབ་འཇུག་བྱེད་དགོས་པ་དང་དེའི་ཐོག་ནས་དེ་ད་ག་ཙམ་ཅིག་བཏང་སྙོམས་ཀྱི་བཞག་གི་ཨ་ནི་ཅིག་གནད་དོན་ཅིག་མེད་པ། གནད་དོན་དེ་ཡང་མི་གང་ཟག་སྐད་ཅིག་དང་གཉིས་ཀྱི་གནས་ཚུལ་མེད་པ། སྤྱི་ཡོངས་ཀྱི། འཇིག་རྟེན་ཁྱོན་ཡོངས་ཀྱི། ལྟ་གྲུབ་ཀྱི་སྒྲོམ་གཞི་ཅིག་ནང་ཆོས་ཅིག་གི་གཞི་རྩ་ཅིག་ད་རྨང་གཞི་ཅིག་ཡིན་པ་དེ་ཧ་གོ་ཡི་ཐོག་ནས་འདུག་སེ་སློབ་སྦྱོང་བྱེད་དགོས་རེད་ཟེར། ངས་རྣམ་པ་ཚོ་ད་རེས་སྐྱེ་བ་སྔ་ཕྱི་དང་འབྲེལ་ཡི་གི་འདུག་ཅེས་ཞུ་འདོད་བྱུང་། གང་ལྟར་ཀྱང་རྣམ་པ་ཚོ་ནང་ད་ང་ཚོས་མཐའ་མཇུག་ཏུ་བོ་ཚ་དེ་དེ་རེད། སོ་སོའི་སེམས་ཁམས་ཀྱི་ཐོག་ནས་ཨོ་སྐྱེ་བ་སྔ་ཕྱི་ཡོད་ཡིན་ན་མེད་ཡིན་ན་ཟེར་གི་ཡོད་དང་མེད་ཟེར་མི་གི་དྲི་བ་ཅིག་དྲིས་སོང་ན། འོ་ད། སོ་སོས་ཡོད་པ་ཡིད་ཆེས་བྱེད་ཀྱི་ན་ང་འདི་འདྲའི་འདི་འདྲའི་གི་རྒྱུ་མཚན་ཁ་ཤས་མང་པོ་དུ་མ་ཞིག་ལ་བརྟེན་ནས་ངས་སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་ད་ཟེར་བ་དང་། ད་སྐྱེ་བ་སྔ་ཕྱི་མེད་པ་ཡིད་ཆེས་བྱེད་ཀྱི་ཡོད་ན་ཡང་ང་རྒྱུ་མཚན་འདི་འདྲའི་དུ་མ་ཞིག་ལ་བརྟེན་ནས་སྐྱེ་བ་སྔ་ཕྱི་མེད་པ་ཡིད་ཆེས་བྱེད་ཀྱི་ཡོད་ད་བསམ་སོང་། སོ་སོ་སོ་གི་ཐོག་ནས་ཅི། རྒྱབ་རྟགས་ལབ་དགོས་མ་རེད་ད་ཅི། སོ་སོ། ཅེས་མི་ཟ་བ་དེ་བསམ་བཏང་ཚིག་གཞི་རྩ་ཅིག་ཡོད་པ་ཅིག་ད་བཟོ་ཡ་དེ་ང་ཚོའི་གི་མཐའ་མཇུག་གི་མཇུག་འབྲས་ཀྱི་ལས་འགན་དེ་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ཚང་མ་ནས་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་འདུག་ཟེར་ཡ་ཡིན།